ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། Happy Friday to everyone. ད་ང་ལས་ཀ་ལ་སླེབས་སོང་། ད་ལྟ་ཀོ་ཕི་ཤོབ་ལ་འགྲོ་བསྡད་ཡོད། ད་རིང་ང་ཀོ་ཕི་ཤོབ་གཞན་པ་ཅིག་ལ་འགྲོ་བསྡད་ཡོད། སབ་ཝེ་ཕ་གི་འདུག་ཨ། དེ་ཕ་གི་ལ་ཀོ་རི་ཡན་ག་ཅིག་ཀོ་ཕི་ཤོབ་ཅིག་ཡོད་རེད། འོ་འདི་ལ་འགྲོ་བསྡད་ཡོད། ཨ་ནི་ད་རིང་ངེད་ཀྱི་ནམ་རྒྱུན་ང་འགྲོ་ས་ཀོ་ཕི་ཤོབ་དེ་ལ་ངེད་ཀྱི་རོགས་པ་དེ་ཚོ་ད་ལྟ་སླེབས་མི་འདུག་རོགས་པ་དེ་ཚོ་ལ་ནི་པ་ནི་མོ་དེ་རིང་སླེབས་ཀྱི་མེད་ལབ་སོང་། ལས་ཀ་ལ་མོ་ཕེ་མི་ལི་ཨི་ཤུ་ནས་ཅིག་ཆགས་སོང་། ཨ་མ་ནད་པ་ཆགས་ན་ག་ཅིག་ཡིན་ས་རེད། ཨ་ནི་འོ་འདི་ཆགས་སོང་ལབ་སོང་ར། ཨ་ནི་དེ་རིང་སླེབས་མེད་ལབ་སོང་། ག་ཅི་ལ་ང་འདི་ལ་སླེབས་ཚར་བར་མོ་གཞི་ནས་ལབ་སོང་། གཞན་པ་ང་ད་རིང་སྔོན་ནས་ལབ་ཡོད་ན། ཞོགས་ཀས་སྔ་ས་ནས་ལབ་ཡོད་ན་ང་ལས་ཀ་འདི་ཕྱི་པོ་སླེབས་རོགས། ཨ་ནི་ད་ང་དེ་ཡང་སྐད་རང་ཅག་དགའ་དེ་བཞག་ཧ་གོ་མ་སོང་ག་བྱས་ན། ད་ཡིན་ཞོགས་ཡར་ལངས་འདི་ར་སྐད་པར་དགའ་དེ་བཞག་ཡང་བློ་འདི་ར་རྒྱབ་ཡིན་གལ་ཆེ་མ་སོང་། གང་ཞིག་གང་ཞིག་སྐད་དགའ་ཡི་དེ། སྐད་དགའ་ཡི་དེ་ངས་ག་ཅིག་ག་རེ་ན་གང་ཞིག་ད་སྦྱར་ཅིག་རེད་ཤག་ནམ་རྒྱུན་ང་འདི་ར་དཔྱད་བྱེད་ཀྱི་མེད། ཨ་ནི་དེ་ལས་ཀ་ཟེར་དེ་ཕ་གི་སབ་ཝེ་ཡོད་རེད། ཧ་གོ་ད། སབ་ཝེ་ཡོད་རེད། ད་ང་དེ་བསྡད་དེ་ཡོད། ཁ་ཆེ་ན་ངའི་རོགས་པ་ཁ་ཤས་ཕ་ནས་ད་ལྟ་སབ་ཝེ་ནས་ཐོན་གོ་ར། ཨ་ནི་སབ་ཝེ་ནས་ཐོན་དང་ཨ་ནི་ང་ཕ་ཤར་རྒྱག་ཀོ་རི་ཡན་ག་ཅེ་ཀོ་ཕི་ཤོབ་ཅིག་དང་འོ་དེ་ལ་འགྲོ་ཡ་ཡིན་པ། ནམ་རྒྱུན་ད་ང་བ་ཊ་ལར་ལ་འགྲོ་གི་ཡོད། ཨ་ནི་ངའི་རོགས་པ་དེ་རིང་ཕེ་མི་ལི་ཨི་ཤུ་ནས་ཆགས་སོང་ཟེར་ར། མོ་ཡོང་མེད་ལབ་སོང་། མོ་ཡོང་མེད་ལབ་ཙང་ང་ལམ་ཁ་ཕྱེད་ཀ་སླེབས་ཚར། གཞན་པ་མོ་ད་གིན་ངས་ཁོ་ན་ཡོང་མེད་འགྲོ་ལབ་ཡོད་ན། ཡོང་མེད་འགྲོ་ལབ་ཡོད་ན་ང་དེ་ཕྱི་པོ་ཐོན་གི་ར། ཨེ་ནི་ཝེ་ད་གལ་ཡོད་མ་རེད། ཨ་ནི་ང་ཁ་སང་བི་ཌིའོ་བླུགས་རྒྱུ་དེ་ལ། བི་ཌིའོ་བླུགས་རྒྱུ་དེ་ལ་མི་མང་པོ་ལྟ་བཞག་ཨ་ནི་སབ་སི་ཀ་རའི་བར་རང་འཇགས་ཡར་འཕར་བཞག་ར། ཐུགས་རྗེ་གནང་། ངེད་ཀྱི་སབ་སི་ཀ་རའི་བར་ཆགས་བཞག་ལབ་དུས་ཙམ་པ་ལ་ཚང་མ་སེམས་པ་ཡོད་རྒྱུ་ཟེར། སབ་སི་ཀ་རའི་བར་ཡར་འཕར་བཞག་ཐུགས་རྗེ་གནང་། ཨ་ནི་བི་ཌིའོ་དེ་ཁ་སང་ཨན་བོག་སིང་བི་ཌིའོ་དེ་ཚོ་ཡག་པོ་དཔེ་ལྟ་བཞག་ཐུགས་རྗེ་གནང་། ཡིན་ན་ང་རང་ལ་ང་རང་གི་བསམ་ཚུལ་དེ་ཇི་ལྟར་ད་དེ། 400 500 600 ག་ཚོད་བཏང་ན་པ་ནི་ཨེཊ་ལིསཊ་མི་མང་པོ་གིས་ལྟ་རོགས་ཡ། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དེ་རིང་ངའི་བི་ཌིའོ་དེ་ཆུང་ཆུང་བཟོས་བཞིན་པ་ག་ཅི་ལབ་ན་ང་རོགས་པ་ཚོ་སྒུག་བསྡད་ཡོད་ཡ། ཨ་ནི་པ་ཊའིམ་པཱས་རོགས་བྱས་བི་ཌིའོ་ཅིག་བཟོས་བཞག་བསམ། ད་དེ་རིང་ཕ་རའི་ཌེ་རེད་བ། འོ་དེ་བྱས་ནས་ཨ་ང་གཅིག་ག་ལབ་བསམ་སོང་ལབ་ན། ཁ་སང་ངེད་ཀྱི་གཞིས་ཆགས་ནས་རྔན་པ་བསྐུར་རྒྱུ་ཟེར་འདུག་ཨ། ངའི་བུ་གི་གཞིས་ཆགས་ནས་རྔན་པ་བསྐུར་རྒྱུ་དེ། ཨ་ནི་ངེད་ཀྱི་པད་མ་ག་ཅིག་དེ་ཞིམ་པོ་མི་འདུག་འགྲོ་ཞིག་ལབ་ཡོད་ར། ཡིན་ནའི་མ་ད་ངས་ག་ལབ་ཡིན་ལབ་ན་ང་ཁྱོད་ག་ཅིག་པད་མ་སུ་ཡིན་ན་ང་ཧ་གོ་མེད་ར། གལ་སྲིད་ང་གི་ད་པད་མ་ཅེ་ནལ་བི་ཌིའོ་ལྟ་གི་ཡོད། འོ་དེ་ཡིན། པད་མ་གཞན་པ་ཡིན་ཧ་གོ་མེད་ར། ཡིན་ན་པས་ད་ང་རང་གི་བསམ་ཚུལ་དེ་ལབ་ཡིན་པ། ཡིན་ན་ད་པད་མ་སུ་ཡིན་ན་པ་ནི་ངའི་བི་ཌིའོ་དེ་ལྟ་གི་ཡོད་ན་ལྟ་གི་མེད་ན་རེད། ཨ་ནི་ཁ་ས་དེ་སེམས་པ་ནང་ལ་མ་ཕོག་རེ་བྱེད་ལབ་ཡིན་ར། ག་ཅི་ལབ་ན། ད་སོ་སོ་གི་བསམ་ཚུལ་དེ་ལབ་ཆོག་ར། ཞིམ་པོ་ཡོད་ཞིམ་པོ་མེད་ག་ཅི་པེ་ཤ་སྤྲད་ཉོ་གོ་ར། འོ་དེ་བྱས་ནས་ཨ་ནི་གལ་སྲིད་ངས་གི་ད་ཨེ་འདྲ་འགྲོ་ཨེ་འདྲ་འགྲོ་འདུག་ལབ་ན་ཡང་རྗེས་མ་སུས་ན་ཁྱོད་རང་ཚོ་ཡར་རྒྱས་བཏང་ཡོད་ར། འོ་དེ་བྱས་ནས་ད་ང་རང་གི་བསམ་ཚུལ་ལབ་ཡིན་ད་ལོ། ད་ངས་གི་ཡ་སྡུག་ཅག་རེད་ཤག་ཡག་པོ་མི་འདུག་ཞིམ་པོ་ཅི་ཡང་མི་འདུག་ཁྱོད་ཚོ་མ་ཉོ་འདིར་ལབ་མེད་ད་ཡ། བི་ཌིའོ་ཡག་པོ་བྱས་ནས་ད་ཨམ་ཅོག་ཡག་པོ་བྱས་ནས་ཉན་ནས་ལྟ་བ་ད་ཡ་མི་ཁ་ཤས་ཡ་བ་ར་ཆ་ར་བྱེད་མཁན་ཚོ་འདུག་ཨ་ཁ་ཤས། འོ་དེ་འདྲ་ལབ་མེད་ད། ངས་གི་ང་རང་གི་བསམ་ཚུལ་དེ་ལ་ང་རང་ལ་ཁ་བསམ་ཚུལ་ཁ་ཚ་བོ་ཏོག་ཙམ་མང་དྲགས། ཨ་ནི་ཚ་ཏོག་ཙམ་མང་པོ་ཡོད་ཀྱི་རོགས་བྱས། ཨ་ནི་ཏོག་ཙམ་མཁྲེགས་པ་རོགས་འདུག་རེད་ཤག་ར་ཡ། འོ་དེ་བྱས་ལབ་ཡིན་ར། ང་རང་གི་བསམ་ཚུལ་ང་ལབ་ཆོག་ར། ཨ་ནི་འོ་དེ་བྱས་ནས། ཨོའི། ང་རང་གི་བསམ་ཚུལ་དེ་ང་ལབ་ཆོག་ར། ཨ་ནི་འོ་ཅིག་ངས་ལབ་ཡིན། ཨ་ནི། འོ་འདྲ་པོ་རེད། ད་ངའི་རོགས་པ་སླེབས་སོང་ཕ་གི་ལ། ངའི་རོགས་པ་ཕ་གི་སྒུག་ཕ་གི་ལ་སྒུག་ཨོ་སོ་རི། མི་དེ་ངའི་མདུན་ཁོ་ར་སླེབས་བྱུང་ཕ་གི་ལ། ངའི་རོགས་པ་ཕ་གི་འགྲོ་ཅིག་ཨེ་ལོ་ནོར་སླེབས་མ་ཟད། ཨེ་ལོ་ནོར་མི་སླེབས་ཀྱི་ཡོད་འགྲོ་ལབ་སོང་། སླེབས་ཀྱི་ཡོད་ལབ་སོང་། ཁྱོད་ཊའི་མིང་གཅིག་པ་རོགས་རེད་ཤག་རམ་རམ། ओए, नाम भी लेके बस। हाँ, बस। लो, मेरे, हम लोग का, ང་ཚོ་ཧི་རུ་ནི་लिख देते। हमारा हीरोइन आ गया, राम राम, सत श्री अकाल। ईद मुबारक हो, ईद मुबारक हो, ईद मुबारक हो। आज तो पूरा सलवार, सलवार लगेगा है। कल तो पहनना है। हाँ। इतना माशाल्लाह, माशाल्लाह, माशाल्लाह। आज तो अलग लग रहा है, सच में बहुत सुंदर लग रहा है। चल, चल, कोने में चल। कोने में। ओए, आज कोने में नहीं बोला, आज हमारा ईद है बोला। ईद तो मनाते हैं ना। ओए, हाँ? ओए, ईद मानते रोड नहीं देने से। ང་ཚོ་ཕ་གིར་འགྲོ་ཡིན། མོ་དང་ཤོས་ལས་ཟ་བསྡད་ཤག་དེ་ཀོ་ཕི་ཨེ་འདྲ་ཡོད་དེ། འདི་ད། ཟ་ཡ་ཏོ་ཡ། འདི་ཡོད་དེ། Toothless Joe's ལས་ཏོ་འདི། Bakery shop དང་ coffee shop། འདི་ད། Bakery coffee shop། Croissant། འདི་ད། སུ་ལ། སུ་བེ་སེ། ཨའི། Happy Friday. ཨོའེ། ཨོའེ། Happy Friday. ང་ཚོ་ཀོ་ཕི་ཤོབ་ལ་སླེབས་ཡིན། དེ་ཀོ་ཕི་ཤོབ་དང་བེ་ཀ་རི། ད་ད་ལྟ་ཁོ་ཚོ་རོགས་པ་གཞན་པ་ཚོ་སླེབས་དགོས་རེད་དེ་རེད། ད་ངས་ཨོ་ཁེ་ཨ་ནི་ཚང་མ་ལོ་མཇལ་ཡོང་། བའི། ཚང་མ་ལོ་ལ་ད་ང་ཚོ་རོགས་པ་ཚང་མ་ཇ་གཏོང་སྐད་ཆ་བཤད་ཚང་མ་ཚར་སོང་། ད་ལས་ཀ་འགྲོ་བསྡད་ཡོད། ཆུ་ཚོད་8་པ་ཟིན་འགྲོ་འདུག་ཨ། ད་ལས་ཀ་འགྲོ་བསྡད། ཁོ་ཚོ་པུ་ར་ཕར་འགྲོ་ཟེར་བ་ཨ་ནི་ང་དེ་ཚུར་སླེབས་པ། ཁོ་ཚོ་ཚང་མ་ལས་ཀ་མར་བ་བྱེད་དགོས་ར། ང་དེ་ནས་མར་འགྲོ་དགོས་རེད། ང་70་ཝ་ཤིང་ཊོན་ལ་ར་དེ་དེ་མར་འགྲོ་བསྡད་ཡོད། རེད་ད། རོགས་པ་ཚང་མ་འཛོམས་སྐད་ཆ་བཤད། བྷི་རེག་ཕ་སི་ཟ་ཚང་མ་ཚར་སོང་། ད་ཡང་ངས་ང་ཅིག་སྐད་རང་ཅག་འགག་དེ་བཞག་ཧ་གོ་སི་ཁར་ཕྱིན་ན། དེང་སང་སྐད་དེ་འགག་ཅིག་རེད་ཤག་ར་མགོ་ན་ཡ་ཤི། ཨ་ཡོ་ཡ། གློ་ནི་རྒྱག་གི་མི་འདུག་ཁ་བོ་བྱེད་མ་སོང་གང་ཞིག་སྐད་འགག་དེ་བཞག་ཡ། ད་ཡི་ཆོག་ཡར་ལངས་ད་ར་སྐད་བར་འགག་དེ་བཞག་ཨ་འདི་འདྲ་འགྲོ་རེད། ད་དེ་རིང་ཕ་རའི་ཌེ་རེད། ནང་ལ་འགྲོ། སྤུ་གུ་ཚོ་གྲ་སྒྲིག་བྱས། བུ་མོ་དེ་སློབ་གྲྭ་འགྲོ་ར། བུ་དེ་ང་དེ་རིང་མིའུ་ཟིག་ཀི་ལ་སི་ཁྲིད་འགྲོ་ཡིན་པ། མིའུ་ཟིག་ཀི་ལ་སི་དེ་གེཊ་མེན་ལ་འགྲོ། ཁ་ལག་སྤྲད་ཚང་མ་བྱས། ཨ་ནི་མར་ཡོང་ཁོ་ལ་ཉར། ཁོ་ལངས་བུ་མོ་དེ་ལེན་ག་འགྲོ། ཨེ་འདྲ་ད་དུས་ཚོད། དེ་རིང་ང་ལས་ཀ་ཆུ་ཚོད་5་པ་ལ་ཚར་གི་ཡོད། 5 o'clock finish. ནང་ལ་འགྲོ་ཡ་ཡིན། ཨ་ནི་སང་ཉིན་དགོང་དག་ང་ཚོ། སང་ཉིན་དགོང་དག་ང་ཚོ་ཆུ་ཚོད་7་དང་ཕྱེད་ཀ་ལ་རོགས་པ་ཚང་མ་ཇེག་སན་ཧའིཊ་ལ་འཛོམས། ཨ་ནི་ང་ཚོ་གྲོགས་མོ་ཅིག་ཡོད་རེད། ང་ཚོ་གྲོགས་མོ་ཅིག་ཡོད་རེད་མོ། འདི་རེད་ཁ་ས། ལས་ཀ་རྫོགས་ལས་ཀ་བཞག་གོ་ར་མོ། ཁ་ཅིག་ལ་མོ་སྤུ་གུ་སྐྱེས་ཡོད་ར། ཨ་ནི་འོ་ཅེ་མོ་ལས་ཀ་བཞག་རེད། ལས་ཀ་བཞག་ནས་ཨ་ནི་མོ་ང་ཚོ་གི་མོ་ལ་ཁ་ལག་ཟ་ག་ཁྲིད་ཡ་ཡིན་པ། ང་ཚོ་ཁ་སང་ནས་པི་ལེན་བཟོས་རེད་གས། ང་ཚོ་ཁ་ལག་ཟ་ག་ཁྲིད་ཡ་ཡིན། མོ་ལ་སང་ཉིན་དགོང་དག་ང་ཚོ་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་རོགས་པ་ཚང་མ་ཇེག་སན་ཧའིཊ་ལ་འཛོམས། ཨ་ནི་ང་ཚོ་བུ་མོ་ལྔ་ཡོད་རེད། ཨ་ནི་ང་ཚོ་ཁ་ལག་ཟ་ག་ཁྲིད་ཡ་ཡིན་པ། ད་འདི་འདུག་ང་ཚོ་ད་དྲ་འབུ་གི་ཕེ་མ་སི་པར་རྒྱག་ས་ཡོད། མི་དེ་ཚོ་པར་རྒྱག་ས་ཡོད་ན་མེད་ན་ཞིག་འདུག་འོ་འདི་རེད། ཨ་ནི་ང་ལས་ཀ་བྱེད་ས་དེ་འགྲམ་ལ་ཡོད་རེད། ངས་ག་ཅིག་ལས་ཀ་བྱེད་ས་དེ་70་ཝ་ཤིང་ཊོན་ལ་རེད། ད་དེ་ལས་ཀ་ས་འགྲོ་བསྡད་ཡོད། དེ་ལ་མི་དེ་ཚོ་པར་རྒྱག་ད་ང་ཚོ་ག་ཅིག་བིལ་ཌིང་དེ་ད་བི་ཛི་ནེ་སི་ཡོད་ན་མེད་རེད་ས་ཆ། ངས་ག་ཅིག་བིལ་ཌིང་དེ་ལ་རེད་དེ་དེ་དོ། ཨོ་ཁེ། ཨ་ནི་ཚང་མ་ལོ་ལ། Have a good weekend. ཨ་ནི་སང་ཉིན་མཇལ་ཡོང་། Bye.